འོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་196་དེ་གཅིག་ཟེར་ན་སེམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་196་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟའི་ཆར་ཕེ་དེ་འདྲ་ཨ་རི་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་བར་གྱི་ད་འབྲེལ་བ་དེ་སྐོར་ལ་ཅིག་བཤད་ན་བསམ་སོང་། ད་ཁོ་གཉིས་ཀྱི་འབྲེལ་བ་དེ་སྐོར་ལ་བཤད་ཀྱི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཨ་རི་གི་ཆབ་སྲིད་འཛིན་སྟངས་ན་ཡིན་ན་རེད། ཡང་མིན་ན་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དེ་གི་ད་ཆབ་སྲིད་འཛིན་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ཁོ་གཉིས་ཀྱི་འབྲེལ་བ་དེ་ཏོག་ཙམ་གང་ལྟར་ད་སྡུག་རུ་འགྲོ་ཡི་བཟོ་འདྲ་ཞིག་ཆགས་འདུག་ཡོད་རེད། རེད་བ། ཨ་ནི་གལ་སྲིད་ཁོ་གཉིས་ཀྱི་འབྲེལ་བ་དེ་ཏོག་ཙམ་ཞེད་སྣང་ཚ་པོ་ཆགས་ཡ་འདྲ་བོ་དང་ཡང་མིན་ན་ཁོ་གཉིས་བར་ལ་ཏོག་ཙམ་དེ་འདྲའི་ད་འབྲེལ་བ་དེ་ལ་དཀའ་ངལ་འདྲ་བོ་བྱུང་བ་ན་ཨ་ནི་དེ་གི་གོ་སྐབས་དང་ཨ་ནི་དེ་གི་ཁེ་བཟང་འདྲ་བོ་དེ་སུ་ཡིས་ལེན་གྱི་རེད་ཟེར་ན་ཨ་ནི་ར་ཤི་ཡ་དང་སའུ་ཏི་ག་ཚ་དེ་གི་རྒྱ་ནག་ཨི་རན་དེ་ཚོ་ལེན་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཡ་ཅིག་ཆགས་བསྡད་ཀྱི་འདུག་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟ་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་གཉིས་ལ་ག་རེ་འབྲེལ་བ་ཡོད་རེད། ཨ་ནི་དམིགས་བསལ་གྱི་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ཨ་རི་ལ་ག་ཚོད་གལ་ཆེ་བོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དེའི་མཉམ་དུ་གལ་སྲིད་ཁོ་གཉིས་ཀྱི་འབྲེལ་བ་དེ་སྡུག་རུ་འགྲོ་བ་ཡིན་ན་ཨ་ནི་དེ་གི་ཁེ་བཟང་དང་གོ་སྐབས་དེ་ད་ལྟ་ར་ཤི་ཡ་དང་ཨི་རན་ད་ལྟ་དེ་གི་རྒྱ་ནག་ཚོ་ག་འདྲ་སེ་ལེན་གྱི་རེད་ལབ་མཁན་དེ་སྐོར་ལ་བཤད་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་ད་ལྟའི་ཆར་ཕེ་ང་ཚོ་ག་རེ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ད་ལྟའི་ཆར་ཕེ་གང་ལྟར་དམག་ས་རང་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་ད་གང་ལྟར་མུ་མཐུད་རྒྱལ་ཁ་ཐོབ་པའི་ར་ཆགས་འགྲོ་ཡི་འདུག་ཨ་ནི་དམིགས་བསལ་ཡིན་ད་ང་ཚོ་ག་རེ་ལབ་ད་ད་ལྟའི་ཆར་ཡིན་ན་རེད། ཡང་མིན་ན་གང་ལྟར་མདང་དགོང་དང་དེ་རིང་འདི་ཚོ་ཡི་ད་གང་ལྟར་དམག་ས་རང་གི་གནས་སྟངས་ཅིག་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ཕལ་ཆེར་ཕ་གི་ནང་ལ་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་དམག་མི་ལ་འཛིང་གི་ཡིན་པའི་བཟོ་ཁོ་རང་མི་འདུག་ད་གནས་ཚུལ་མང་པོ་ལ་བལྟས་པ་ན་ད་ལྟའི་ཆར་གང་ལྟར་ཡུཀ་རེན་དམག་མི་ངོས་ནས་ད་ཉི་མ་ཉི་མ་ལ་ཕར་ད་ས་ཆ་ལེན་ཡང་མིན་ན་ར་ཤི་ཡའི་དམག་མི་ཕར་ཕུད་ཡས་དེ་འདྲ་གི་ད་གནས་ཚུལ་རྐྱང་སླེབས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་ད་མདང་དགོང་ཐོག་གནས་ཚུལ་ཁ་ཤས་བལྟས་པ་ན་ཨ་ནི་ར་ཤི་ཡའི་དམག་མི་ཁ་ཤས་རྐང་བཙུགས་བྱས་ཚུར་ཡུཀ་རེན་དམག་མི་ལ་མགོ་བཏགས་ཞུས་ཤག་ལབ་ཡོད་རེད། དཔེར་ན་ཁོ་ཚོས་སྐད་ཆ་ག་རེ་བཤད་ལབ་ན་ང་ཚོ་ཤི་ཡས་འདོད་པ་མེད། ང་ཚོ་བསྡད་ཡས་འདོད་ང་ཚོ་འཚོ་གནས་བྱེད་འདོད་པ་ཡོད། དཔེར་ན་ང་ཚོ་ཨིན་ཇི་སྐད་ཤོད་ན། We want to live ལབ། རྡོག་རྡོག་བཤད་ན་ཨ་ནི་དེའི་ནང་ནས་དམག་མི་མང་པོ་ཞིག་ད་ག་སེ་དམག་རྒྱག་ག་འདོད་པ་མེད་བཞིན་དུ་ད་པུ་ཏིན་ལ་ཁོ་ཚོ་བཏང་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཕར་དམག་རྒྱག་གི་རྒྱུ་མཚན་ཡིན་ན་རེད། ཡང་མིན་ན་དམག་རྒྱག་གི་དེ་འདྲ་གི་གནད་འགག་ཞིག་ལ་མཐོང་གི་ཡོད་མ་རེད། རེད་བ། ད་དུང་པུ་ཏིན་དང་ཁོ་ཚོ་བཤད་པ་ནང་ལྟར་གྱི་ར་ཤི་ཡའི་རྒྱལ་ཁབ་དང་ཨ་ནི་ར་ཤི་ཡའི་མི་མང་སྲུང་སྐྱོབ་ཆེད་དུ་བཏང་ང་ལ་ངས་དེ་ཁོ་ངའི་གནས་ཚུལ་ག་རེ་ཡིན་མིན་དམག་མི་དེ་ཚོ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཤི་ཡས་འདོད་པ་མེད། ཁོ་ཚོ་ད་འཚོ་གནས་བྱེད་འདོད་པ་ཡོད། དེ་འདྲའི་གནས་སྟངས་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཡུཀ་རེན་དམག་མི་ལ་མགོ་བཏགས་ཞུ་མཁན་མང་པོ་ཡོང་གི་ད་ལྟའི་ཆར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་རང་གི་ཕའི་དམག་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞེ་པོ་ཐོབ་པས། ཨ་ནི་དམིགས་བསལ་ད་ངེད་ལ་ལབ་པ་ནང་ལྟར་གྱི་ཕལ་ཆེར་ར་ཤི་ཡའི་དམག་མི་འཛིང་གི་ཡོད་པའི་བཟོ་ཁོ་རང་མི་འདུག་ལབ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ང་ཚོ་ག་རེ་ཟ། དམག་ས་རང་གི་གནས་སྟངས་ལ་བལྟས་ན་ཨ་ནི་ཡུཀ་རེན་དམག་མི་ལ་ད་རྒྱལ་ཁ་མུ་མཐུད་ཐོབ་པའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ཡིན་ད་ད་ལྟའི་ཆར་ཕའི་གང་ལྟར་དམག་ས་རང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་དམག་མི་གི་སྙིང་སྟོབས་དང་ཨ་ནི་ཁོང་ཚོ་གི་བློ་ཁོག་ཞིག་ཡོད་རེད་བ། ད་དེ་ཧང་སང་ཚད་ལས་བརྒལ་བ་འདྲ་ཅིག་རེད་ཤག་ད་དེ་ཚོ་ང་ཚོ་ཅིག་མཐོང་བ་དང་ཨ་ནི་ཁོང་ཚོ་སྐད་ཆ་བཤད་ཅིག་ང་ཚོ་གོ་ཡོད་སྐབས་སུ་དངོས་གནས་ང་ཚོ་སེམས་ནང་ལ་ད་དགོད་ཀྱི་འདྲ་ཞིག་ཐོབ་འགྲོ་ཡི་འདུག་ཨ་ནི་དམིགས་བསལ་ད་སོ་སོ་རྒྱལ་ཁབ་ཅིག་ཟ་མཁན་ཡི་དེ་འདྲའི་མི་རིགས་ཤིག་ཡིན་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད་སེམས་ཤུགས་ཕར་རྒྱས་འགྲོ་ཅིག་རེད་ཤག་རེད་བ། དེ་ད་དེ་ཡང་ད་ངས་འདི་ལ་ཁོ་ཚོས་དེ་རིང་བཤད་རྒྱུ་བརྙན་ཐུང་ཅིག་བསྟན་དགོས་རེད་བ། ད་ད་དུང་ད་ཁོ་བརྙན་ཐུང་འདི་ལ་ཁོ་ཚོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་གི་ཀླད་སྟོང་ཚང་མ་བྱས་རྗེས་ཨ་ནི་གང་ཕར་ར་ཤི་ཡའི་དམག་མི་ལ་འཛིང་རྗེས་ཨ་ནི་གང་ལྟར་ང་ཚོ་ཡིན་རྒྱུ་ས་ཆ་ཚང་མ་ཚུར་ལེན་གྱི་ཡོད། རེད་བ། ཨ་ནི་དེ་ལེན་དེ་ཕའི་ཁོ་ཚོ་ཅིག་འཛིང་ཡས་རེད་བ། འོ་དེ་འཛིང་ཡས་དེ་ནང་ལ་ཨ་ནི་ཁོ་ཚོ་ད་ཞེད་སྣང་ལབ་མཁན་རྩ་བ་ཉིད་མེད་ལབ་པ་རེད། རྡོག་རྡོག་བཤད་ན་ཁོ་ཚོ་རྦད་དེ་ཤི་ཡས་ཚང་མ་གྲ་སྒྲིག་བྱས་ཚར་ཡིན་ལབ་པ་རེད། ཨ་ནི་དམིགས་བསལ་ཁོ་ཚོ་སྐད་ཆ་ག་རེ་བཤད་རེད་ཟེར་ན། ད་ལྟའི་ཆ་ལ་ང་ཚོ་རྡུལ་ཕྲན་མཚོན་ཆ་ནང་ཞེད་ཀྱི་མི་འདུག་ལབ་ད། རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་གང་ལྟར་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་ཡིན་ན་ནི་དེ་འདྲའི་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་ཡུཀ་རེན་ལ་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ཁོ་ཚོས་ཕར་ལན་ག་རེ་བརྒྱབ་ཟེར་ན། ཨ་ནི་ང་ཚོ་ད་རྡུལ་ཕྲན་མཚོན་ཆ་ཡིན་ན་ང་ཚོ་བཀག་ཐུབ་མ་རེད་ལབ་རེད། Nuclear bomb can't stop us ལབ་རེད། ང་ཚོ་བཀག་ཐུབ་མ་རེད་ལབ། ད་ང་ཚོ་གང་ལྟར་རྦད་དེ་རྡོག་རྡོག་བྱས་ན་གྲ་སྒྲིག་ཡིན་ལབ། ད་ཚང་མ་ཤེས་ཀྱི། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ར་ཤི་ཡ་ངོས་ནས་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་ང་ཚོ་ཤི་ལ་དེ་ལ་ཧང་སང་གང་ཡང་མི་འདུག་ལབ་རེད་བ། འོ་དེ་འདྲ་གི་བློ་ཁོག་དང་སྙིང་སྟོབས་ཡོད་རྒྱུ་དམག་མི་དེ་འདྲ་ཕའི་ནང་ལ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཁོང་ཚོ་ག་ལ་དེ་ཅིག་ལྟ་དང་ང་ཚོ། Мы вже нічого не боїмося. Ми знаємо, за що ми боремося. Б'ємося за свою землю. Нам не страшна ні атомна, ні хімічна зброя. Ми вже, якщо почали, ми вже не закінчимо. Нас просто поки не звільнимо свою землю. They're emboldened by victory and prepared for whatever comes their way. Все буде Україна. Ментально я готов умереть, если что. Так что, ну, я не знаю, ну, случится, случится. Скільки? But thoughts of death are never far away. དམག་མི་དེ་ཚོ་གང་ལྟར་ལབ་རྒྱུ་རོ་ཅིག་ཆགས་དེ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡ། རྒྱལ་ཁ་ཐོབ་ཡ་དེ་ཡང་གང་ལྟར་ད་དཔེ་དེ་སྒང་ལ་དེ་གཉིས་ཀྱི་འགོ་ཁྲིད་རེད། ཨ་ནི་འོག་ལ་དེ་གཉིས་ཀྱི་དམག་མི་རེད། ཨ་ནི་མཚོན་ཆ་གང་ཅིའི་ཐད་ནས་ཁོ་ཚོ་ད་ད་ལྟའི་ཆ་ལ་དཔེ་དེ་སེམས་ཤུགས་ཡིན་ན་རེད། ཡང་མིན་དེ་འདྲ་ཡི་གང་ལྟར་ད་ཕའི་དུས་ཚོད་དང་མ་སོང་གལ་ཆེ་བོ་ཞེ་བོ་ཞིག་ལ་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ད་དཔེ་གལ་ཆེ་བོ་ཆགས་བསྡད་ལབ་ད། རྡོག་རྡོག་བཤད་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཁོ་ཚོ་གི་རྒྱལ་ཁ་ཤུགས་ཆེ་བོ་ཞེ་བོ་ཞིག་ཚུར་ལེན་ཐུབ་པ་ན། ཨ་ནི་དེས་གང་ལྟར་དམག་ས་ཁྱོན་ཡོངས་ལ་འགྱུར་བ་བཏང་ཐུབ་པའི་དེ་འདྲ་གི་ད་ནུས་པ་ཞིག་ཡོད་རེད། རྡོག་རྡོག་གང་ལྟར་སྐད་ཆ་ཞིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ལྟ་ཡུཀ་རེན་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་གང་ལྟར་དམག་སའི་གནས་སྟངས་དེ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་དེ་འདྲ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ་གི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཨ་ནི་ད་རུང་མུ་མཐུད་འགྲོ་གི་རེད་ཤག་ད་ཇི་ལྟར་དམག་དེ་ཤོར་བྱས་ཟླ་བ་7-8་འགྲོ་ཡི་རེད་དེ། ཡིན་ན་ཁོང་ཚོ་ད་རུང་ཡིན་ན་རྦད་དེ་ཡུཀ་རེན་མཉམ་དུ་ལངས་བྱས་ཕར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ད་ཁོང་ཚོ་གི་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་རེད། ད་དེ་ཡང་རྣམ་འགྱུར་འདྲ་དེ་ག་འདྲ་བསྟན་ལབ་ན། ཨ་ནི་ཡང་མདང་དགོང་དུ་འགོ་ནས་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ད་ཚོགས་མི་ཡོད་རེད། རྒྱལ་ཁབ་ཡོད་རེད་བ། ཁོ་ཚོ་ཚང་མ་ཕར་འཛོམས་བྱས་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད། ཨ་ནི་དམིགས་བསལ་འདི་གི་ཚོགས་འདུ་དེ་ནང་ལ་ད་ལྟ་འདི་ག་རེ་ཟེར། ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་ཡོད་རྒྱུ་གི་ཚོགས་མི་ཙམ་མ་ཡིན་པ། ཨ་ནི་ཚོགས་མི་ད་ཚོགས་མི་མེད་རྒྱུ་རྒྱལ་ཁབ་གཞན་པ་དེ་ལ་སླེབས། དཔེར་ན་ཆ་བཞག་ན་ཏུར་ཀི་འདྲ་བོ་དང་ཚོ་མང་པོ་ཞིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཕའི་ནང་ལ་འཛོམས། ཨ་ནི་ཚོགས་འདུ་ཚོགས་ཡ། ཨ་ནི་ད་དུང་ཚོགས་འདུ་དེ་ཁོང་ཚོས་ག་རེ་ཞིག་ཚོགས་ལབ་ཟེར་ན། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས། ད་རྒྱབ་སྐྱོར་དེ་ན་ག་འདྲ་བྱས་རེད་ཟེར་ན། ཨ་ནི་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་ཡ་དེ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཕར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ག་རེ་བཏང་འདུག་ཨ་ནི་ར་ཤི་ཡ་ལ་ཕར་ཁ་ཚ་དེ་ཡུཀ་རེན་ལ་ཡང་མཚོན་ཆ་དང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ལབ་མཁན་དེ་གང་ལྟར་ཅིག་ཡག་པོ་ཞིག་ཡོང་བ་ཆེད་དུ་ཨ་ནི་ཁོ་ཚོ་དེ་འདྲའི་ཚོགས་འདུ་ཞིག་ཚོགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཡང་ཁོ་ཚོ་རྦད་དེ་ཚུར་མཉམ་རུབ་ཀྱི་ཐོག་ནས་ཚོགས་འདུ་ཚོགས་ཡ་དང་། ཨ་ནི་ཡང་ཕའི་གྲོས་འཆར་འདྲ་དང་ཐག་གཅོད་བྱས་དེ་ཡང་བརྡ་ཅིག་ག་རེ་བཏང་ལབ་ཟེར་ན། ཨ་ནི་ཕར་ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བརྡ་འདྲ་བོ་ཞིག་བཏང་གི་ཡོད་རེད། ད་ག་རེ་བཏང་ལབ་ན། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཐབས་ཇུས་གལ་ཆེ་ཤོས་ག་རེ་བྱས་ཟེར་ན། ཡུ་རོབ་དེ་དཀྲུག་ཡའི་ཐབས་ཇུས་བྱས་ཡོད་རེད་བ། ཨ་ནི་ཡུ་རོབ་དེ་གཅིག་དཀྲུག་དང་། ཨ་ནི་ཡུ་རོབ་ཁོ་རང་ནང་ལ་ཁ་བྲལ་ཞེ་པོ་ཐེབས་ཕའི་དཀའ་ངལ་ཞེ་པོ་ཐེབས་པ་ཡིན་ན། ཨ་ནི་དེ་པུ་ཏིན་ལ་ཁེ་བཟང་ཞེ་པོ་ཡོད་རེད། དང་པོ་དེ་ལ་ཡུ་རོབ་ཁ་བྲལ་ཐེབས་པ་ཡིན་ན། ཨ་ནི་ཨ་རི་གིས་ག་རེ་བསམ་པ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཨ་རི་གི་དམིགས་ཡུལ་དེ་ག་ཚོད་ཡུ་རོབ་དེ་མཐུན་སྒྲིལ་ཞིག་དགོས་ཀྱི་ཡོད་རེད་བ། ཨ་ནི་དེ་ལ་ཡང་གལ་ཆེ་དེ་ཡུ་རོབ་ཁ་བྲལ་ཐེབས་པ་ན། ཨ་ནི་ར་ཤི་ཡའི་ངོས་ནས་ཡུ་རོབ་ནང་ལ་ག་རེ་བྱེད་ཀྱི་འགྲོ། ཨ་ནི་དམིགས་བསལ་གྱི་ཤར་ཡུ་རོབ་དེ་ནང་ལ་ག་རེ་བྱེད་ཀྱི་འགྲོ་ཆགས་ཀྱི་ཡོད་རེད། དཔེར་ན་ད་ལྟ་ཡུཀ་རེན་ལ་བྱས་པ་ནང་ལྟ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཡང་འགོ་ནས་ཡར་ཅིག་འཛོམས་བྱས་ཁོང་ཚོ་དེ་འདྲའི་ད་མཉམ་རུབ་ཀྱི་ཐོག་ནས་རྣམ་འགྱུར་དེ་འདྲ་ཤུགས་ཆེ་བོ་བསྟན་པའི་སྐབས་སུ། ཨ་ནི་ཡང་དེ་ད་ཤུགས་ཆེ་རུ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གང་ལྟར་སྤྱིར་བཏང་ང་ཚོ་ད་ངའི་གནས་ཚུལ་ལྟ་བ་ཡིན་ན། ད་ལྟ་སྤྱིར་བཏང་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་མཉམ་དུ་འཛོམས་བྱས་དེར་ཚོགས་འདུ་དེར་ཚོགས་ཀྱི་ཡོད་པ་ཡིན་ན། ད་རུང་ཡིན་ན་ཁོ་ཚོ་ནང་ད་དཀའ་ངལ་ཞེ་པོ་ཡོད་རེད་ད། དཔེར་ན་ཕའི་ནང་ལ་ད་ར་ཤི་ཡའི་དམག་རྒྱག་ཡ་དང་དེ་ཚོ་སྐོར་ལ་ལྟ་སྟངས་ལོགས་ཀ་མང་པོ་ཡོད། ཨ་ནི་དཔལ་འབྱོར་ཉེས་པ་བཏང་སྟངས་དེ་ལ་ཚང་མ་གི་གཅིག་སྒྲིལ་མེད་པ་དེ་ལ་དཀའ་ངལ་ད་ཞེ་པོ་ཡོད་རེད། དཔེར་ན་ཧང་ག་རི་འདྲ་བོ་དང་ཚོ་དཔེ་དཀའ་ངལ་ཡོད་རེད། ཁོང་ཚོ་དེ་ཕར་ར་ཤི་ཡ་ལ་ཉེ་བོ་བྱེད་ཀྱི་ཡིན་ན་མང་པོ་ཞེ་པོ་ཡོད་རེད་བ། ད་གང་ལྟར་དཀའ་ངལ་ཅིག་ཡོད་པ་ཡིན་ན་ཡང་གང་ལྟར་ཁོ་རང་ཚོ་དེ་འདྲ་གི་འབད་བརྩོན་འདྲ་བོ་ཅིག་བྱས་བྱས་མཉམ་དུ་འཛོམས་ནས་ཚོགས་འདུ་ཚོགས་བྱེད་སྐབས་སུ་ཡང་དེ་ཏིག་གང་ལྟར་གལ་ཆེ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་ག་རེ་ཟེར་དེ་ཡུ་རོབ་ཀྱི་ངོས་ནས་ཡང་ད་གང་ལྟར་ཏིག་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆར་ལ་ཏིག་བསྟན་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ ཁ་ད་ལྟ་ལ་ད་གང་ལྟར་དེང་སང་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་པུ་ཏིན་དང་འབྲེལ་བ་ཡོད་རྒྱུ་གང་ལྟར་དཔོན་རིགས་མང་པོ་ཞིག་གིས་ཨ་ནི་ད་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་ལབ་ནས་དེ་འདྲའི་སྐད་ཆ་ཅིག་བཤད་སོང་བ། འོ་དེའི་སྐད་ཆ་བཤད་དེ་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་དང་འབྲེལ་བ་ཡོད་རྒྱུ་གླེང་སློང་རེད། ཡང་ན་དེ་དང་འབྲེལ་བ་ཡོད་རྒྱུ་དེ་རིགས་ད་སྐད་ཆ་བཤད་མཁན་དེ་གང་ལྟར་ཉི་མ་ཉི་མ་ལ་རྟག་པར་བཤད་ནས་བསྡད་ཀྱི་ཡོད་ད། ད་དུ་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕ་གིའི་དམག་ས་ནང་ལ་ཨ་ནི་རྡུལ་ཕྲན་མཚོན་ཆ་དེ་གཡུག་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད། ད་དུ་བཤད་པ་ན་ཨ་ནི་ད་དེ་གཡུག་སྲིད་ཀྱི་མ་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཡས་ད་དུས་ཚོད་རང་ཡོད་མ་རེད། ད་དུ་བཤད་ན་གཡུག་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་ཡོད་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་གི་བརྙན་ཐུང་1195་ནང་ལ་ཡ་ལབ་ཡིན་པ། ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ན་དེའི་སྐོར་ལ་ག་རེ་ལབ་ཡིན་མེད་རེད་བ། ཨ་ནི་དེ་ལབ་པ་ད་ལྟ་བྷའི་ཌེན་གྱིས་ད་དུང་སྐད་ཆ་ག་རེ་བཤད་ལབ་ན། ད་ལྟའི་ཆར་པུ་ཏིན་གྱི་ངོས་ནས་དེ་འདྲའི་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ལབ་མཁན་དེ་ཚོ་ད་ཁོས་ཆོབ་ལངས་ཀྱི་ཡོད་མ་རེད་ད་ལབ། Putin is not joking ལབ། རྡོག་རྡོག་ག་རེ་ཟེར་ན་ད་པུ་ཏིན་གྱིས་དངོས་གནས་ཚོ་བཤད་ཀྱི་ཡོད་རེད་ལབ་ནས་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆར་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་འདྲའི་ད་ང་ཚོ་BBC་ངོས་ནས་དེ་འདྲའི་བཅར་འདྲི་བྱས་ཡོད་རེད། ད་ཡུཀ་རེན་ནང་ལ། ཨ་ནི་དེ་བཅར་འདྲི་བྱས་ནང་ལ་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་བཤད་ཡོད་རེད། ག་རེ་སྐད་ཆ་བཤད་ལབ་ན། ད་ལྟའི་ཆར་100%་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་གཡུག་ཡས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་རེད་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་དེ་དམག་གི་ཁ་ཕྱོགས་དེ་དཔེ་ཞེ་དྲག་ཚོ་ཆགས་འགྲོ་ཡི་འདུག་ད་གལ་སྲིད་རྡུལ་ཕྲན་མཚོན་ཆ་འདྲ་ཅིག་གཡུག་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཨ་རིའི་ངོས་ནས་དཔེ་དེ་ལན་ཞེ་པོ་ཞིག་རྒྱག་གི་ཞེ་པོ་ལབ་ཀྱི་ཡོད་ད། གལ་སྲིད་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་ཅིག་གཡུག་པ་ཡིན་ན་ཨ་ནི་དེ་གི་གྱོང་གུན་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་ལ་ཏག་ཏག་ཞིག་གང་ལྟར་མྱང་གི་རེད་ལབ་ཀྱི་ཡོད། ཨ་ནི་ད་རྡོག་རྡོག་མྱང་ཡ་དེ་ག་འདྲ་བཟོས་ལབ་ཟེར་ན་ཨ་ནི་ཨ་རི་ཚོ་སླེབས་ནས་རྡོག་རྡོག་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་ལྟར་ཏིག་ཞེད་སྣང་ཚ་པོ་ཆགས་བསྡད་འདུག་ད་དེ་ཡང་ད་ལྟ་གཡུག་གི་རེད་ལབ་མཁན་གྱི་ད་གནད་འགག་ཅིག་ག་པར་ཆགས་རེད་ཟེར་ན། ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་དམག་མི་གིས་ནས་ཕར་ར་ཤི་ཡ་ལ་འཛིངས་རྗེས་ཨ་ནི་ཁ་སང་ཉི་མ་ཕར་ཤོར་རྒྱུ་ས་ཆ་ཚུར་ལེན་སྟངས་དེ་ལ་ལྟ་ལ་ད་ལྟའི་ཆར་ག་འདྲ་ཞེད་སྣང་ཚ་ལེན་ཡོད་ད། ད་ང་ཚོ་ག་རེ་ཟེར་དེ་གི་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་མ་ཟད་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་འདྲ་བོ་དང་ཨ་ནི་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་ཁེར་སོན་དེ་ཚོ་ད་ཏིག་ལེན་པ་ཆགས་ཤོར་རོ། དེ་ཚོ་ཏིག་ག་རེ་ཟེར་ན། གང་ལྟར་དང་པོ་རང་ནས་གང་ལྟར་ཡུཀ་རེན་གྱི་ས་ཁུལ་ལ་རེ་ཅིག་ཡིན་ན་ཡང་མ་ཡུཀ་རེན་འོག་ལ་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ལྟའི་ཆར་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་གཉིས་དེ་ད་ཌོ་ནེ་སི་དང་ལུ་ཧན་སི་ཟེར་བ། འོ་དེའི་ནང་ད་ས་ཆ་ག་ལ་གང་ལྟར་ཚུར་ལེན་གྱི་འདུག་ལ། རེད་བ། ཨ་ནི་ད་གང་ལྟར་མུ་མཐུད་འགྲོ་ཡ་ན་དེའི་ས་ཆ་ཚང་མ་ཚུར་ཡུཀ་རེན་གྱིས་ལེན་ཉེན་ཁ་ཡོད་ལ། ཨ་ནི་དེ་ཅིག་ལེན་ཚར་རྗེས་ལ་ཨ་ནི་ད་པུ་ཏིན་ཁེག་པོ་བྱེད་མི་འདུག་ལ། ད་པུ་ཏིན་དེ་དཀའ་ངལ་ཞེ་པོ་འཕྲད་སོང་ལ། ག་རེ་དཀའ་ངལ་ག་འཕྲད་སོང་ན། ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དེ་དམག་ནང་ལ་ཡ་པུ་ཏིན་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་མ་ཐོབ་པ་ཡིན་ན་ཡང་ས་ཆ་ཁ་ཤས་ཅིག་ད་ཟ་དགོས་ལ། ག་རེ་ཟ་དགོས་ལབ་ན་དཔེར་ན་ཤར་ཡུཀ་རེན་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ཟ་དགོས་ལ། ད་དེ་ཟ་ཚར་བ་ན་ཡང་པུ་ཏིན་ལ་ཏིས་བསྟན་ཡས་རྒྱུ་རེད། དམག་དེ་ནང་ལ་དམག་རྒྱབ་ཅིག་ད་ལན་ང་ཚོ་གི་འབྲས་བུ་དེ་འདྲ་ཞིག་ཐོན་སོང་ན་ཡིན། ཨ་ནི་དམིགས་བསལ་ད་ར་ཤི་ཡའི་ངོས་ནས་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཁོ་ཚོ་གི་རྒྱུ་མཚན་གལ་ཆེ་ཤོས་ད་ལྟ་ག་ལ་ཟེར་ད་ལན་ར་ཤི་ཡ་ནས་ཡུཀ་རེན་དམག་རྒྱག་ག་དེ་ལ་རྒྱུ་མཚན་གལ་ཆེ་ཤོས་ག་རེ་བསྟན་ཡིན་ལབ་ན་དེའི་ས་ཁུལ་གཉིས་དེ་བཅིངས་འགྲོལ་བཏང་ཆེད་དུ་དམག་རྒྱག་མི་ལབ་ཀྱི་རེད། རེད་བ། ཨ་ནི་དེ་ཡང་ཚུར་ཡུཀ་རེན་གྱིས་བླངས་ཡིན་ན་ཨ་ནི་མཐའ་མ་དེ་ལ་པུ་ཏིན་ལ་ཐབས་ཤེས་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དཔེ་དེ་ད་ཕའི་ཐབས་ཤེས་མེད་པ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་དམག་དེ་ཕམ་པ་ཙམ་མ་ཟད་ཨ་ནི་པུ་ཏིན་ཁོ་རང་གི་དབང་ཆ་ཤོར་ཡ་ཉེན་ཁ་ཡོད། དབང་ཆ་ཤོར་ཡ་གི་ཉེན་ཁ་ཙམ་མ་ཟད་ཁོ་རང་གི་སྲོག་ལ་ཉེན་ཁ་ཡོད་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཡོད་རེད་ད་ལྟའི་ཆར་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་གནས་ཚུལ་ཁྱོན་ཡོངས་ལ་བལྟས་པ་ན་ཨ་ནི་ད་དེ་འདྲའི་གང་ལྟར་ཞེད་སྣང་གི་བཟོ་འདྲ་ཡང་མ་དེ་འདྲའི་དཀའ་ངལ་ཅིག་ཕའི་ནང་ལ་སླེབས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་རྡུལ་ཕྲན་མཚོན་ཆ་དེ་གཡུག་གི་ཡོད་དམ་མེད་དེ་ད་ང་ཚོ་རྗེས་ལ་བལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་སྐོར་ལ་ཡིན་ན་ཡང་མ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་དེ་ཨ་རི་དང་ཨ་ནི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གཉིས་བར་གྱི་དེ་འདྲའི་འབྲེལ་བ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་སའུ་ཏི་ཨ་རེ་བྷི་ཡ་ལབ་ན་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་འདྲའི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་གང་ལྟར་དེ་འདྲའི་ད་སྣུམ་གཏེར་ནང་ལ་ད་གང་ལྟར་རྦད་དེ་ཕྱུག་ཤོས་ཡང་སྣུམ་མང་ཤོས་བཏོན་མཁན་དེ་འདྲའི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ཁ་ཆེ་ལུང་པ་ནང་ལ་ཏིས་དེ་འདྲ་གི་འགོ་ཁྲིད་འགན་འཁུར་མཁན་འགོ་ཁྲིད་མཁན་གྱི་དེ་འདྲའི་རྒྱལ་ཁབ་ལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་ག་རེ་ཟེར་ན་ད་ལྟ་ཁ་ཆེ་གི་དེ་འདྲ་གི་ད་ང་ཚོ་གནས་ལབ་དགོས་རེད་བ། ཨ་ནི་དེ་འདྲའི་ང་ཚོ་ད་རྒན་པ་ལགས་དེ་འདྲ་གི་རྩ་ཆེ་བོ་ཞེ་པོ་ཞིག་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་ནང་ལ་མེ་ཁ་ལབ་མཁན་ད་ཁ་ཆེ་ཚང་མ་ནི་ཕའི་ནང་ལ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་རྒྱལ་ཁབ་དེ་ཏིག་གང་ལྟར་འགོ་ཁྲིད་མཁན་རེད་བ་དང་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཕའི་ནང་ལ། ད་སྤྱིར་བཏང་ཁོ་རང་ད་ཡང་ཁོ་རང་ཚོ་ཆོས་ལུགས་ག་རེ་ཤོད་ད་ཁོ་ཚོ་སུ་ནི་ཆགས་ཀྱི་ཡོད་ཤི་ཡ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དེ་ལབ་མཁན་དེ་ཕའི་ནང་ཏིས་གལ་ཆེ་བོ་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ག་ཚོད་གལ་ཆེ་བོ་ཡོད་མེད་དང་ཨ་ནི་ཁོ་རང་ད་ལྟ་ཁ་ཆེ་ལུང་པ་ནང་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཨ་རི་དང་སའུ་ཏི་ཨ་ར་བྷི་ཡ་གཉིས་ལ་འབྲེལ་བ་དེ་ག་རེ་ལབ་ན། ཨ་ནི་ད་ཁོ་གཉིས་བར་ལ་སྤྱིར་བཏང་གང་དུ་ག་རེ་དེ་འདྲ་གི་ད་མི་རིགས་དང་མི་རིགས་དེ་འདྲ་གི་འབྲེལ་བ་དམ་པོ་ཞེ་པོ་དེ་འདྲ་ད་གས་དམིགས་བསལ་ཡོད་མ་རེད། ད་ཡང་ཁོ་གཉིས་ནི་ག་རེ་འབྲེལ་བ་ཡོད་ལབ་ན། ཚོང་གི་སྒང་ནས་ཡིན་ན་རེད། ཡང་མ་དེ་འཐབ་ཇུས་རང་བཞིན་སྒང་ནས་དེ་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་འབྲེལ་བ་ག་རེ་ལབ་ན། ཨ་ནི་སའུ་ཏི་ཨ་ར་བྷི་ཡ་ལ་མཚོན་ཆ་ཞེ་པོ་ཞིག་དགོས་ཀྱི་ཡོད། ད་མཚོན་ཆ། ད་མཚོན་ཆ་ག་རེ་ཟེར་ན། ད་ལྟ་ཁ་ཆེ་ལུང་པ་ནང་ལ་ད་ཕའི་ནང་ལ་རྒྱལ་ཁབ་མང་པོ་ཞེད་སྣང་སོགས་ཞེ་པོ་ཡོད་བ། འོ་དེ་ཚོ་ཕར་བཀག་ཐུབ་ཡ་ལ་མཚོན་ཆ་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། འོ་དེ་གི་མཚོན་ཆ་ཚང་མ་ཨ་རི་གིས་བཙོང་གི་ཡོད། རྡོག་རྡོག་བཤད་པ་ན། རེད་བ། དཔེར་ན་ཆ་བཞག་ན་སའུ་ཏི་ཨ་ར་བྷི་ཡ་ལ་དེ་འདྲ་གི་འཇིགས་སྣང་ཤུགས་ཆེ་སུས་སྤྲད་ཟེར་ན་ཨི་རན་གྱིས་སྤྲད་ཀྱི་ཡོད་རེད། ཨི་རན་དེ་ག་རེ་ཟེར་ཤི་ཡ་རེད་བ། ཤི་ཡ། སའུ་ཏི་ཨ་ར་བྷི་ཡ་སུ་ནི་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་དཀའ་ངལ་དེ་བཀག་ཡ་ཆེད་དུ་ཨ་ནི་ཨ་རི་གིས་རོགས་པ་བྱེད་ཀྱི་ཡོད་རེད་ད། རེད་བ། ཨ་ནི་ཨ་རི་གིས་དེ་རོགས་པ་བྱས་པ་ནང་བཞིན་གྱི་ཨ་ནི་སའུ་ཏི་ཨ་ར་བྷི་ཡའི་ངོས་ནས་ད་ཨ་རི་ལ་གང་ལྟར་རོགས་པ་བྱེད་བསྡད་ཡོད་རེད། སྣུམ་གྱི་སྒང་ནས་ཡིན་ན་རེད། ཡང་མིན་ན་ཨི་རན་དེ་ཚོ་བཀག་ཡ་ད་གང་ལྟར་ད་རོགས་པ་ཞེ་པོ་ཅིག་ཕ་གི་ནང་བྱེད་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་གང་ལྟར་ཨ་རི་དང་སའུ་ཏི་ཨ་ར་བྷི་ཡ་གཉིས་དེ་ག་ལ་གང་འཚམ་འབྲེལ་བ་ཡག་པོ་བྱེད་ཡ་རེད། རེད་བ། ཨ་ནི་དམིགས་བསལ་དཔེར་ན་འབྲེལ་བ་ཡག་པོ་ཡོད་དང་མེད་དེ་སྔོན་མ་ད་ལྟ་ཨ་རི་གི་སྲིད་འཛིན་ད་ཊྲམ་སྲིད་འཛིན་ཆགས་སྐབས་སུ་ཊྲམ་གྱི་ཕྱི་ལོགས་ལ་འགྲོ་ཡ་གི་ད་ཆིབས་བསྒྱུར་དང་པོ་ལབ་དགོས་རེད་བ། ཁོ་ཡི་ད་རྒྱལ་ཁབ་དང་པོ་ག་རེ་སོང་སའུ་ཏི་ཨ་ར་བྷི་ཡ་ལ་འགྲོ་རེད། ད་དེ་ཚོའི་གལ་ཆེ་ཆགས་ཀྱི་ཡོད་རེད། ད་ཁོ་སྲིད་འཛིན་དང་པོ་ཆགས་ཡི་ཁོ་རྒྱལ་ཁབ་དང་པོ་དེ་སའུ་ཏི་ཨ་ར་བྷི་ཡ་ལ་འགྲོ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་སའུ་ཏི་ཨ་ར་བྷི་ཡ་ལ་ཨ་རི་སའུ་ཏི་ཨ་ར་བྷི་ཡ་ལ་འདི་ཨ་རི་ལ་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། རྡོག་རྡོག་བཤད་ན་ཨ་ནི་ཨ་རི་གི་སྟོབས་ཤུགས་དང་དབང་ཆ་ཞིག་ཁ་ཆེ་ལུང་པ་ནང་ཡོད་རེད་བ། འོ་དེ་སྟོབས་ཤུགས་དང་དབང་ཆ་དེ་མུ་མཐུད་གནས་ཐུབ་པ་ལ་སའུ་ཏི་ཨ་ར་བྷི་ཡ་དེ་ཚོ་རྒྱབ་སྐྱོར་ཞེ་པོ་དགོས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ཁོ་གཉིས་ལ་འབྲེལ་བ་དེ་ཡོད་རེད། ཨ་ནི་ད་རུང་ཡང་རྒྱུ་མཚན་གལ་ཆེ་སྤྲོད་ན་ཨ་ནི་དེ་རིང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་དེ་ད་ཨི་ཟི་རལ་ལབ་མཁན་དེ་ད་ཁ་ཆེ་ལུང་པ་ཚོ་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ལ་ད་ལྟ་ཁ་ཆེ་ལུང་པ་མང་པོ་ཅིག་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། དཔེར་ན་རྒྱལ་ཁབ་མང་པོ་ཅིག་ཨི་ཟི་རལ་ལབ་མཁན་དེ་ངོས་འཛིན་ཁོ་རང་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་ཡིན་མིན་དེ་ཚོ། འོ་དེ་འདྲ་གི་དཀྱིལ་མ་སྐབས་སུ་ཡང་ཨི་ཟི་རལ་ལ་རོགས་པ་བྱེད་མཁན་ཅིག་ཁོ་ཕ་གིར་དགོས་ཡོད་སོང་ཙང་ཨ་ནི་གང་ལྟར་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་སའུ་ཏི་ཨ་ར་བྷི་ཡ་ལབ་མཁན་དེ་ཨ་རི་ལ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ད་ཡིན་ནའང་ད་ལྟ་ག་རེ་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་སླེབས་པ་ནས་བཟུང་བྱས་ཨ་ནི་སའུ་ཏི་ཨ་ར་བྷི་ཡ་དང་ཨ་ནི་ཨ་རི་གཉིས་ཀྱི་འབྲེལ་བ་དེ་ཏོག་ཙམ་སྡུག་རུ་འགྲོ་ཡོད་ད། ད་དེ་སྡུག་རུ་འགྲོ་གི་གནད་འགག་ག་རེ་ཆགས་ཟེར་ན། ད་ད་ལྟའི་ཆ་ལ་གང་ལྟར་སའུ་ཏི་ཨ་ར་བྷི་ཡའི་ནང་ལ་དེ་འདྲ་གི་འགོ་ཁྲིད་གལ་ཆེ་ཤོས་ཡང་མིན་ན་སའུ་ཏི་ཨ་ར་བྷི་ཡའི་དཔེར་ན་ཐག་གཅོད་གལ་ཆེ་བྱེད་མཁན་ཅིག་དེ་ལྟར་སའུ་ཏི་ཨ་ར་བྷི་ཡའི་དེ་ཆ་ང་ཚོ་ཡི་ད་རྒྱལ་སྲས་དེ་ད་ལྟ་མོ་ཧམ་མད་བིན་སལ་མན་ལབ་མཁན་ཅིག་ཁོ་ཆགས་འགྲོ་གི་ཡོད་རེད། ད་ཅི་ད་སའུ་ཏི་ཨ་ར་བྷི་ཡའི་རྒྱལ་པོ་ད་ཀིང་སལ་མན་ལབ་ཀྱི་རེད་བ། ད་ཁོ་གི་བུ་ད་ལྟ་མོ་ཧམ་མད་བིན་སལ་མན་ལབ་མཁན་ཆགས་འགྲོ་གི་ཡོད་རེད་བ། ཨ་ནི་དེ་གི་ད་ལྟ་རྒྱལ་སྲས་དེ་རྙོག་དྲ་ག་རེ་ཟེར་ན། ཨ་ནི་སྔོན་མ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་ང་ཚོ་ད་གསར་ཁང་དེ་ད་ཕལ་ཆེར་ཝ་ཤིང་ཊོན་པོ་སི་ཊི་ལ་ཅིག་ཡིན་ས་འདུག་བ། འོ་དེ་འདྲ་ཡི་ད་ང་ཚོ་གསར་འགོད་པ་ཡིན་ན་ཡང་དེ་འདྲ་ན་ལས་ཀ་བྱེད་མཁན་མི་གལ་ཆེ་བོ་དེ་འདྲ་སའུ་ཏི་ཨ་ར་བྷི་ཡི་མི་གལ་ཆེ་བོ་དེ་འདྲ་དེ་ག་རེ་ཟེར་དེ་གི་ཇ་མོལ་ཀ་ཤི་གི་ལབ་མཁན་ཅིག་ཡོད་ད། རེད་བ། འོ་ཁོ་སྔོན་མ་ཏར་ཀི་ནང་ལ་དཔེ་ཞེད་སྣང་ཚ་སེ་དོ་དོ་ཏར་ཀི་ནང་ལ་ཡོད་ས་སའུ་ཏི་ཨ་ར་བྷི་ཡི་དེ་འདྲ་ཡི་ད་ང་ཚོ་གཞུང་ཚབ་ནང་ལ་ཁོ་སྐད་བཏང་དེ་འདྲ་བྱས་ནས་ག་ད་མཐའ་མ་དེ་ལ་རྐང་ལག་ཚང་མ་གཏུབ་བྱས་ཧང་སང་ཞེད་སྣང་ཚ་ཞིག་ད་ཁོ་བསད་ཡོད་རེད། ག་རེ་ཟེར་ན་ཁོ་དམིགས་བསལ་བསད་ག་ཟེར་ན། དེ་གི་ད་ལྟ་གསར་འགོད་པ་དེ་སའུ་ཏི་ཨ་ར་བྷི་ཡའི་ད་ལྟ་རྒྱལ་པོ་རིང་ལུགས་དང་ནི་ཕ་གི་ནང་རྒྱལ་པོ་རིང་ལུགས་ཀྱི་དབང་ཆ་ཟིན་སྟངས་དེ་ལ་ཁོ་ག་དུས་ན་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་གྱི་དེ་རེད་གསར་འགོད་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དཀྱིལ་མ་དེ་ལ་ཁོ་བསད་ཡོད་རེད། འོ་ཁོ་བསད་ཡི་སྐབས་སུ་ཨ་ནི་ཁོ་བསད་ཡི་རྡོག་རྡོག་ཕ་གི་རྒྱབ་ལོགས་ལ་བྱེད་མཁན་ཚང་མ་དེ་ནི་ད་ལྟ་གི་རྒྱལ་སྲས་དེ་རེད་ཤག་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་སྲིད་གཞུང་གི་ངོས་ནས་ཏིག་འགྲོ་བ་མིའི་ཐོབ་ཐང་ལ་དེ་འདྲ་ག་ལ་ཏིག་གང་ལྟར་ལངས་ཕྱོགས་བརྟན་པོ་ཡོད་མདོག་མདོག་གི་ངང་ནས་ཨ་ནི་གང་ལྟར་ད་ལྟ་ད་ལྟའི་བྷའི་ཌེན་སྲིད་འཛིན་ཆགས་པ་ནང་ལམ་སང་སའུ་ཏི་ཨ་ར་བྷི་ཡ་ལ་སྔོན་མ་ཊྲམ་གྱིས་བྱས་པ་ནང་དུ་བྱས་ཡོད་མ་ཏིག་ཕར་ཡ་མེད་བཏང་ཨ་ནི་ཡ་མེད་བཏང་ཙམ་མ་ཚད་ཨ་ནི་དེའི་མཉམ་དུ་ད་ལྟ་གི་རྒྱལ་སྲས་ད་ལྟ་མོ་ཧམ་མད་བིན་སལ་མན་དེ་ཏག་ཏག་བཟོ་ཡིན་ལ་གང་ལྟར་ཁོ་ལ་ཁྲིམས་དང་མཐུན་པའི་ཅིག་ཉེས་པ་ཞིག་བཏང་གི་མདོག་མདོག་སྐད་ཆ་དེ་བཤད་ཡོད་རེད་ཨ་རི་གི་ངོས་ནས། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ནས་ཏིས་ཁོ་གཉིས་འབྲེལ་བ་དེ་སྡུག་ཅག་ཆགས། ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་དེ་ཕར་མ་བརྩིས་པ་ནང་ལྟར་གྱི་ཕར་ཕྱོགས་དེ་ནས་རྒྱལ་སྲས་དེ་ཡང་ད་ག་རང་ལབ་ཀྱི་ཡོད། ཁོ་ལ་བཅར་འདྲི་ཞུས་པ་དེ་ཁོས་ག་རེ་ལབ་ཟེར་ན། བྷའི་ཌེན་གྱིས་ཁྱེད་ལ་ཁ་པར་དེར་བཏང་མ་སོང་བ་དེ་དེ་ལ་ཁྱེད་ད་ཅིག་ཁྱེད་ཚོར་བ་འདྲ་ཅིག་ག་སླེབས་འདུག་ལབ་སྐབས་སུ་ཨ་ནི་ཁོས་ག་རེ་ཟེར་ན་ཨིན་ཇི་སྐད་ནང་ལ་I don't care ལབ། བྷའི་ཌེན་གྱིས་ང་ལ་ཁ་པར་བཏང་བ་དེ་ཁྱད་པར་གང་ཡང་བཟོ་གི་མ་རེད་ལབ། རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ཕྱོགས་གཉིས་ཆ་ངོས་ནས་འབྲེལ་བ་དེ་ཞེ་དྲག་ཡག་པོ་བྱུང་ཡོད་མ་རེད། རེད་བ། ད་ཡིན་ན་མཐའ་མ་དེ་ལ་དཀའ་ངལ་ག་རེ་འཕྲད་ཟེར་ན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བྱས་ཨ་ནི་འཛམ་གླིང་ཁྲོམ་ར་ནང་ལ་སྣུམ་དང་གེ་སི་གོང་དེ་ཞེ་པོ་འཕར་གྱི་ད་བརླག་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་སའུ་ཏི་ཨ་ར་བྷི་ཡ་ལབ་མཁན་དེ་འཛམ་གླིང་ནང་ལ་སྣུམ་བཏོན་མཁན་རྒྱལ་ཁབ་ཆེ་ཤོས་གཅིག་རེད་ལབ་ཡིན་པ། ད་ཆེ་ཤོས་ཁོ་རང་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་བྷའི་ཌེན་གྱིས་སྔོན་ལ་བས་སའུ་ཏི་ཨ་ར་བྷི་ཡ་ལ་སྡུག་ཅག་མོ་ག་རེ་ལབ་ན་ད་ད་ལྟ་གདོང་པ་བཀབ་བྱས་འགྲོ་དགོས་བྱུང་ཡོད་རེད། ད་སའུ་ཏི་ཨ་ར་བྷི་ཡ་ལ་ད། འགྲོ་བྱས་ཨ་ནི་ད་རྡོག་རྡོག་སྣུམ་དེ་ཏིག་ཙམ་མང་རུ་ད་དེ་སྐོར་ལ་ད་སྔོན་བཤད་ཡིན་པ་ད་བརྙན་ཐུང་195ནང་རུ་བ། ད་ག་ད་སྣུམ་དེ་ཏིག་ཙམ་མང་རུ་བཏང་སྐད་ཆ་མང་པོ་བཤད་དེ་ཡིན་ན་མཐའ་མ་དེ་ལ་སའུ་ཏི་ཨ་ར་བྷི་ཡ་གི་སྣུམ་དེ་མང་རུ་བཏང་བཞག་ཤོག་ད་ད་རུང་ཉུང་རུ་བཏང་རེད། ཁྲོམ་ར་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་གཞི་ནས་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་འབྲེལ་བ་དེ་སྡུག་རུ་འགྲོ་ཉེན་ཁ་སླེབས་ཡོད། དཔེར་ན་ད་གོང་དུ་བ་ར་ད་འདི་ག་རེ་ཟེར་ད། ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་ནས་བཤད་ཡོད། ད་ང་ཚོ་ཨ་རི་གི་ནས་ཕར་སའུ་ཏི་ཨ་རེ་བྷི་ཡ་ལ་ཟིན་པའི་སྲིད་ཇུས་དེ་ལ་ཏོག་ཙམ་འགྱུར་བ་ཞིག་བཏང་དགོས་འདུག་ལབ་ད། སྲིད་ཇུས་ལ་ད་ལྟ་སྟངས་དེ་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དང་ཨ་རི་གཉིས་བར་ལ་དེ་འདྲ་གི་ད་འབྲེལ་བ་དེ་སྡུག་རུ་འགྲོ་ཡ་དེ་ཉེན་ཁ་ཞིག་སླེབས་ཡོད་རེད་བ། ད་དེ་ད་ལྟ་ཁོ་གཉིས་ཀྱི་འབྲེལ་བ་དེ་ག་འདྲ་དང་ཨ་ནི་འབྲེལ་བ་དེ་ག་འདྲ་སྡུག་འགྲོ་ཡིན་སྐོར་ལ་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ཁོ་གཉིས་འབྲེལ་བ་དེ་སྡུག་འགྲོ་ཡ་ན་ཨ་ནི་རྒྱ་ནག་དང་ར་ཤི་ཡའི་ངོས་ནས་ཁེ་བཟང་ག་རེ་ལེན་གྱི་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་། ད་རྒྱ་ནག་གི་ངོས་ནས་དང་པོ་དེ་ལ་གང་ལྟར་ཁ་ཆེ་ལུང་པ་ནང་ལ་ད་གང་ལྟར་ཁོ་ཚོ་གི་རྐང་པ་དེ་ཞེ་པོ་བཙུགས་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ང་ཚོ་སྤྱིར་བཏང་ད་ལྟ་དུས་རབས་20་དུ་ནང་ལ་བལྟས་ཡིན་ན་ཁ་ཆེ་ལུང་པ་ནང་མང་ཆེ་བ་དེ་ཨ་རི་གི་སྟོབས་ཤུགས་དེ་ཟིན་བསྡད་རེད་བ། ད་ཡིན་ན་ད་ལྟའི་ཆར་ཨ་རི་དེ་ཕྱིར་འཐེན་བྱེད་ཀྱི་རེད། ད་ཁ་ཆེ་ནས་དེ་ཕྱིར་འཐེན་བྱས་རྗེས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཚུར་ལ་ད་དེ་ཤུགས་ཆེ་བོ་ཞིག་ཨ་རིའི་ཆབ་སྲིད་དེ་ཟིན་གྱི་ཡོད་རེད། འོ་དེ་ཟིན་པ་ལ་བརྟེན་བྱས་ཨ་ནི་ཕའི་ཨ་རི་གི་ཕའི་སྡིངས་ཆ་སྟོང་པ་བཞག་རྒྱུ་དེ་རྒྱ་ནག་གིས་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེར་ན་རྒྱ་ནག་གི་ངོས་ནས་ཨི་རན་མཉམ་དུ་ག་འདྲ་འབྲེལ་བ་ཡག་པོ་བྱས་འདུག་ད་ལྟའི་ཆ་ལ་ཨི་རན་དང་རྒྱ་ནག་གཉིས་བར་ལ་ལོ་25་གི་བི་ལིན་དཔེ་དེ་600་དེ་ཚོ་གི་ཚོང་རྒྱག་ག་ཡི་ལས་བྱ་ཚང་མ་ཁོ་གཉིས་བྱས་ཚར་བ། ཨ་ནི་དེ་མཉམ་དུ་སའུ་ཏི་ཨ་རེ་བྷི་ཡ་ཙམ་དེ་འདྲ་རྒྱ་ནག་གི་སྣུམ་མང་པོ་ཞེ་པོ་ཞིག་ཉོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཁ་ཆེ་ལུང་པ་ནང་ལ་སྟོབས་ཤུགས་དེ་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། རྡོག་རྡོག་ག་རེ་ཟེར་ན་ཨ་རི་གི་ཕའི་སྡིངས་ཆ་སྟོང་པ་ཞིག་ཡོད་ཙང་འདི་སྡིངས་ཆ་དེ་རྒྱ་ནག་གིས་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕའི་ཁ་ཆེ་ལུང་པ་ནང་སྟོབས་ཤུགས་དེ་སྟོང་པ་བྱེད་སྐབས་སུ་རྒྱ་ནག་དང་ར་ཤི་ཡ་གཉིས་ཆ་ད་ལྟ་བསྡད་ཀྱི་ཡོད་རེད། ཨ་ནི་དེ་ལྟ་བ་ནང་ལྟར་གྱི་ཨ་ནི་ཡང་ཁོ་ཚོ་ཕའི་ནང་ལ་ཁོ་རང་ཤུགས་རྐྱེན་ག་རེ་ཞིག་བཟོ་འདུག་ཨ་ནི་ཁོ་ཚོ་ཕའི་ནང་ཡང་སྟོབས་ཤུགས་ག་རེ་ཞིག་སྤེལ་དགོས་འདུག་ལ་ད་ལྟའི་ཆ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་པ་ན། དེ་ལྟར་ཨ་རིའི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་མང་པོ་བཙོང་ཡ་དེ་ལ་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལ་སྐྱོན་བརྗོད་ཞེ་པོ་སླེབས་ཀྱི་ཡོད་ད། སྐྱོན་བརྗོད་ག་རེ་སླེབས་ལབ་ན་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་ང་ཚོ་ཨ་རིའི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་བཙོང་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ་ད། དེ་རྦད་དེ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་འགལ་ཤག་ལབ་ད། དེ་ག་འདྲ་འགལ་གྱི་ལབ་ན་ཨ་ནི་ཨ་རིའི་ངོས་ནས་ཕར་སའུ་ཏི་ཨ་རེ་བྷི་ཡ་བཙོང་བཞག་པའི་མཚོན་ཆ་དེ་ཚོ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ག་པར་བེད་སྤྱོད་བྱེད་ལབ་ཟེར་ན་ཡེ་མེན་ནང་བེད་སྤྱོད་བྱེད་ཀྱི་རེད། ཡེ་མེན། ད་དེ་ཡང་དེ་རྙོག་དྲ་བཟོ་ཆེད་ག་ད་ཡེ་མེན་དང་སའུ་ཏི་ཨ་རེ་བྷི་ཡ་གཉིས་ལོ་རྟག་པར་འཛིང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ཡེ་མེན་ནང་ལ་དེ་ལྟར་ང་ཚོ་ཧུ་ཐི་ལབ་མཁན་དེ་འདྲ་ཚོགས་པ་ཅིག་ཡོད་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་ད་མཚོན་ཆ་མང་པོ་ཞིག་གཡུག་ཡས་དང་ཡང་མིན་སའུ་ཏི་ཨ་རེ་བྷི་ཡ་ག་ད་ས་མཚམས་དང་བརྒལ་བྱས་གཏོར་བཤིག་མང་པོ་བཏང་ཡོད་རེད། འོ་དེ་འདྲ་དཀྱིལ་མ་ཅིག་ལ་ཨ་ནི་ཁོ་གཉིས་ལོ་རྟག་པར་དམག་རྒྱག་བསྡད་ཡོད་རེད། ཨ་ནི་དེ་ལ་ཕར་ཡེ་མེན་གྱི་ནང་ལ་ཡོད་ཀྱི་ཧུ་ཐི་ཏག་ཏག་བཟོས་ལ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨ་ནི་ཨ་རི་གིས་བཙོང་རྒྱུ་མཚོན་ཆ་དེ་བེད་སྤྱོད་བྱས་ཡོད་རེད། ཨ་ནི་དེ་བེད་སྤྱོད་བྱེད་སྐབས་སུ་ཕའི་ཧུ་ཐི་གི་ད་ཚོགས་པ་དེ་བསད་ཚབ་ལ་མི་མང་ཉེས་པ་མེད་རྒྱུ་ཧང་སང་མང་པོ་ཞིག་ཕའི་ནང་གྲོངས་འགྲོ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལ་སྐྱོན་བརྗོད་ཞེ་པོ་སླེབས་ཀྱི་ཡོད། ད་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་བཙོང་བ་ཏག་ཏག་རྒྱུན་ནས་འགྲིག་གི་མི་འདུག་ལབ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་ག་ད་རྙོག་དྲ་སླེབས་ཀྱི་ཡོད་པ་ནས་ག་ད་ཨ་རི་གི་ནས་མཚོན་ཆ་དེ་ཕར་བཙོང་གི་ཡོད་རེད། དེ་བཙོང་བའི་གི་གནད་འགག་ག་རེ་བྱས་རེད་ཟེར་ན། ཨ་རི་ཡིན་ན་ཡང་ཏིག་ཞེད་ཀྱི་ཡོད། ད་ཞེད་ཀྱི་ལབ་འདི་ག་ད་བསམ་བློ་གཉིས་པ་ཞིག་མ་བཏང་རང་བཏང་ཆེ་ཡོད། བསམ་བློ་གཉིས་པ་མ་བཏང་ག་རེ་བྱས་ཟེར་ན། གལ་སྲིད་ཨ་རི་གི་མཚོན་ཆ་དེ་མ་བཙོང་བ་ཡིན་ན་ཨ་ནི་སའུ་ཏི་ཨ་རེ་བྷི་ཡ་དེ་མཚོན་ཆ་ཉོ་ས་བྱེ་མ་བྱས་ནས་མ་བཏང་རང་བཏང་རེད་བ། སའུ་ཏི་ཨ་རེ་བྷི་ཡ་དེ་མི་གཅིག་གིས་དགོས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་མཐའ་མ་དེ་ལ་གདམ་ག་གཉིས་མ་གཏོགས་ཡོད་མ་རེད་ལ། ད་གདམ་ག་གཉིས་དེ་ག་རེ་ཟེར་ན་ར་ཤི་ཡ་དང་རྒྱ་ནག་ཁོ་གཉིས་ཙམ་མཚོན་ཆ་ཉོ་ཡ་ཉེན་ཁ་ཡོད་རེད་ལ། ཨ་ནི་གལ་སྲིད་ར་ཤི་ཡ་དང་རྒྱ་ནག་ཙམ་མཚོན་ཆ་ཉོ་བ་ན་ཨ་ནི་ཨ་རི་གི་ད་ཤུགས་རྐྱེན་དེ་མེད་པ་ཆགས་སོང་ང་། སའུ་ཏི་ཨ་རེ་བྷི་ཡ་ནང་ཨ་རི་གི་སྟོབས་ཤུགས་དེ་མེད་པ་ཆགས་སོང་ང་། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་གི་ངོས་ནས་དེ་འདྲ་ཞིག་ལ་བརྟེན་བྱས་མཚོན་ཆ་དེ་བཙོང་གི་ཡོད་ལ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ད། ཨ་རི་གི་ངོས་ནས་མཚོན་ཆ་བཙོང་བ་ལ་གང་ལྟར་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་སྲིད་ཇུས་ལ་ཏིག་འགྱུར་བ་བཏང་གི་ལ་རེད། ད་དེ་འགྱུར་བ་བཏང་ཡ་དང་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡ་ཨ་ནི་དམིགས་བསལ་ད་ལྟ་སའུ་ཏི་ཨ་རེ་བྷི་ཡའི་ད་ལྟ་ཀིང་ད་ང་ཚོ་ཁ་ལ་རྒྱལ་སྲས་ད་ལྟ་མོ་ཧམ་མད་བིན་སལ་མན་གྱི་ཐག་གཅོད་ཞིག་དང་མང་པོ་ཞིག་འགྲིག་གི་མི་འདུག་ལ། ཁོས་ཨ་རི་ལ་ཞེ་དྲག་བརྟེན་གྱི་མེད་བ། དཔེར་ན་ད་གོང་ཐོག་རང་ངས་ལབ་ཚར་བ་བརྙན་ཐུང་195་ནང་ལ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཁོ་ཚོ་སྣུམ་གཏོང་མཁན་ཚོགས་པ་རྒྱལ་ཁབ་དེ་གི་ད་གོང་དུ་ཐག་གཅོད་ཁྱད་མཚར་དེར་བྱས་ཤིག་ལ་ཡིན་པ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་དེ་འདྲས་ཀྱི་ད་འགྱུར་བ་ཞིག་བཏང་གི་འདུག་སྐད་ཆ་བཤད་འདུག་བ། ད་ཡིན་ན་འགྱུར་བ་བཏང་གི་ཡོད་དང་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་དེ་འདྲ་འགྲོ་ཡིན་ས་རེད་བ། ཡང་ཏིག་དེ་རིང་དྲ་བརྙན་འདྲ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དུ་ཡང་ངས་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཐབས་བྱས། ཨ་ནི་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།